བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱིས་ཉེ་ཆར་རྒྱ་ནག་གི་འབྲེལ་ཡོད་མི་སྣ་ཁག་དང་མཉམ་དུ་འབྲེལ་མོལ་གནང་བའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་གནང་སྟེ། ད་ཆ་ཕྱོགས་གཉིས་ཀྱི་བར་ལ་འབྲེལ་མོལ་དེ་དག་མུ་མཐུད་གནང་རྒྱུར་མོས་མཐུན་བྱུང་ཡོད་ལུགས་གསུངས་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་ཀྱིས་ཕྱི་ཚེས་4རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་ལྷོ་ཕྱོགས་གྲོང་ཁྱེར་ཧྲེན་ཀྲེན་དུ་རྒྱ་ནག་གི་འབྲེལ་ཡོད་སྐུ་ཚབ་ཚོ་དང་མཉམ་དུ་ལྷན་འཛོམས་གནང་བའི་རྗེས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་གནམ་ཐང་དུ་ཕྱིར་ཕེབས་སྐབས། We had, you know, quite frank discussions, and we have agreed for the next talk. བོད་རྒྱ་གཉིས་གྲོས་མོལ་རིམ་པ་རྗེས་མ་བྱེད་རྒྱུར་མོས་མཐུན་བྱུང་ཡོད་པའི་གསལ་བསྒྲགས་གནང་བའི་རྗེས་སུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱིར་ཕེབས་གནང་ཡོད་པ་རེད། འོན་ཀྱང་དེའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་ལ་གཏམ་བཤད་བྱེད་པའི་སྐབས་སུ། 明确的接触商谈的大门 རྒྱ་ནག་གཞུང་གིས་༸གོང་ས་མཆོག་དང་འབྲེལ་གཏུག་དང་གྲོས་མོལ་བྱེད་རྒྱུར་དུས་རྟག་ཏུ་སྒོ་ཕྱེ་ཡོད་ལུགས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བོད་ཀྱི་ནང་མི་མང་གི་གྱེན་ལོག་དེ་དག་ཀྱང་སྐུལ་སློང་བྱས་ཡོད་ཚུལ་གྱི་སྐྱོན་བརྗོད་དེ་དག་བསྐྱར་ཟློས་བྱས་ཡོད་པ་རེད། དེར་བརྟེན་ཕྱི་ཚེས་8ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་གཞུང་ཕྱི་དྲིལ་ལྷན་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་ཀྱིས་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་བའི་སྐབས་སུ། ད་རེས་གློ་བུར་དུ་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་དང་མཉམ་དུ་ལྷན་ཚོགས་གནང་བ་འདིའི་དམིགས་ཡུལ་དང་ངོ་བོ་ཇི་ཡིན་གསལ་བཤད་གནང་ཡོད་པ་རེད། ང་ཚོ་ད་ལྟ་ཐུག་ཡ་དེ་ངོ་བོ་དེ་མ་འདྲ་ཞིག་ཆགས་བསྡད་ཡོད་རེད། གཞི་རྩའི་དཔེར་ན་ད་ལྟ་ལམ་དབུ་མ་གཞི་བཞག་བྱས། ང་གཉིས་སྐུ་ཚབ་གཉིས་ཐོག་ནས་ད་འདས་པའི་གི་ལོ་ལྔ་དྲུག་ཅིག་རིང་ག་ལ་རྒྱ་ནག་གཞུང་དུ་སྐད་ཆ་བཤད་དུས་གཙོ་བོ་དེ་ཐོག་ལ་འགྲོ་བ་ལ་ཡིན་ན། ད་རེས་དེ་སྐོར་མ་རེད། ད་རེས་ང་ཚོ་དོན་དག་གཅིག་ཁོ་ན་ག་རེ་ཟེར་ན། ད་ལྟའི་གི་བོད་ནང་གི་གནས་ཚུལ་ཛ་དྲག་པོ་དེ། དེའི་གི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཨ་ནི་བོད་མི་ཚོ་ཧ་ཅང་དཔེར་ན་ཅིག་ད་ཐུགས་འཚབ། ཨ་ནི་དེ་ཙམ་མ་ཟད་དཔེར་ན་ཅིག་ད་ལྟ་བཙོན་པ་དེ་ཚོ་གི་གནས་སྟངས། ད་ནག་ཉེས་མེད་པའི་ཐོག་ལ་དཔེར་ན་ཅིག་བོད་ས་སྟོད་སྨད་ཡོངས་རྫོགས་ལ་མི་བརྒྱ་ཕྲག་མང་པོ་ཞེ་པོ་ཅིག་དཔེར་ན་ཅིག་སེམས་ཀྱི་བཅུག་བཞག་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་ད་ཟིན་པ་འདི་ཚོ་ལ་ཐ་ན་གཞན་དག་མ་བྱུང་བ་ཡིན་ན་ཡང་དཔེར་ན་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ད་ཁྲིམས་ཤིག་མ་གཏོགས་དཔེར་ན་ཅིག་རྒྱ་ནག་གཞུང་གི་སྣང་བ་གང་ཤར་བྱས་བྱས་དེ་བྱས་ནས་རྩ་བ་ནས་འགྲིག་གི་མ་རེད། ད་ད་ག་ནང་བཞིན་གྱི་ཨ་ནི་མི་དཔེར་ན་ཅིག་སྟོང་ཕྲག་མང་པོ་ཞིག་རྨས་སྐྱོན་བྱུང་བསྡད་ཡོད་རེད། ད་གྲངས་ཀ་ཏག་ཏག་ནི་ད་ལྟ་ཕན་ཆད་སུ་གང་ལ་སྐད་བཤད་ཨ་ཡོད། ལྷག་པར་དཔེར་ན་ས་ཆ་ཁུག་ཁུག་ཏུ་བ་ལ་ད་ཕན་ཆད་གནས་ཚུལ་ཞེ་དྲག་ཐབས་སྡུག་པོ་བྱུང་ཡོད་པ་འདྲ། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱལ་སྤྱིའི་གི་དཔེར་ན་ཅིག་ཞིབ་འཇུག་ཚོགས་པ་དང་ད་ག་ནང་བཞིན་གསར་འགོད་པ་ལ་སོགས་པའི་གི་དེ་ཚོ་བོད་ས་སྟོད་སྨད་ཡོངས་རྫོགས་ལ་འགྲོ་ཐུབ་པ་བྱེད་དགོས་ཀྱི་ཕྱིན་བྱས་ནས་དངོས་ཡོད་གནས་ཚུལ་གང་ཡོད་པ་དེ་གསལ་པོ་ཅིག་རྟོགས་ཐུབ་པ་ཅིག། འོན་ཀྱང་རྒྱ་ནག་གཞུང་གི་ཕྱོགས་ནས་གནས་ཚུལ་དེ་དག་གི་ཐོག་ལ་ངོས་འཛིན་དང་ཉན་འཇོག་བྱེད་མིན་དང་། དེ་བཞིན་བོད་མིའི་ཐོག་ལ་དྲག་གནོན་བྱ་རྒྱུ་མཚམས་འཇོག་བྱེད་རྒྱུའི་ཁས་ལེན་གང་འདྲ་བྱས་ཡོད་མིན་སོགས་ཀྱི་གནས་ཚུལ་ཁ་གསལ་མེད་པ་མ་ཟད། དངོས་འབྲེལ་དུ་རྒྱ་ནག་གཞུང་གིས་ལག་ལེན་ཇི་འདྲ་ཡོང་མིན་བཅས་ནི་ད་ལྟ་སུས་ཀྱང་ཚོད་དཔག་དཀའ་བའི་གནས་སུ་གྱར་ཡོད་པ་རེད། འོན་ཀྱང་སྐུ་ཞབས་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས། དེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་སྤྱིའི་ནང་ལ་ཆེ་མཐོང་ཡོད་པའི་རླབས་ཆེན་དབུ་ཁྲིད་ཞིག་ཡིན་པའི་མཛད་འཕྲིན་དེ་དག་ལ་བརྟེན་ནས། རྒྱ་ནག་གི་འགོ་ཁྲིད་ཚོའི་ཁྲོད་དུ་བོད་དོན་ཐག་གཅོད་བྱེད་རྒྱུའི་བསམ་འདུན་ཡོད་མཁན་འགའ་ཞིག་ཡོང་སྲིད་པའི་རེ་གཞི་བཟང་པོ་ཞིག་ཀྱང་གཟིགས་ཀྱི་ཡོད་པ་རེད། དེ་རེད་ཤག་སྐུ་ཞབས། ད་ལྟ་རྒྱ་ནག་ནང་ལ་ཡང་སྔར་མ་འདྲ་ཞིག་ད་རེས་གནས་ཚུལ་རྐྱེན་པས་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་དེ་ག་རེ་ཟེར་ན། རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ད་བསམ་ཚུལ་ཁག་གཉིས་ཡོད་པ་ད་གསལ་པོ་ཞེ་དྲག་རེད། དེ་གསལ་པོ་ཞེ་དྲག་ཆགས་ཡོང་གི། ད་ཁག་ཅིག་གིས་དེ་འདྲའི་རྩ་བ་ནས་མ་རེད། ད་བོད་ཀྱི་གནས་ཚུལ་དེ་མེད་པ་ཁྱོན་ནས་ཆགས་ཀྱི་མི་འདུག་འདི་ན་ཚ་མ་སོང་། ན་ཚ་འདི་ཞེ་དྲག་གི་གཏིང་ཟབ་པོ་ཞིག་རེད་ཤག་ད་ན་ཚ་འདི་བཅོས་ཐུབ་མཁན་གྱི་མི་དེ་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ད་ལྟ་དཔེ་དེ་ར་ཅིག་ད་ཞལ་བཞུགས་པའི་སྐབས་ལ་ང་ཚོ་རྒྱལ་བ་རིན་པོ་ཆེ་རང་མཉམ་དུ་ང་ཚོ་འབྲེལ་བ་བྱས་བྱས་བོད་ཀྱི་གནད་དོན་འདི་ཐག་གཅོད་བྱེད་མ་ཐུབ་པ་ཡིན་ན། དེ་འདུག་བཞག་བཞག་པ་ཡིན་ན། ནམ་ཞིག་ཨ་ནི་དཔེ་དེ་ཅིག་ང་ཚོ་རྩ་བ་རང་ནས་ཨ་ནི་ད་གནས་ཚུལ་འདི་ཨ་ནི་ང་ཚོ་ག་ས་འདི་རྒྱ་ནག་རྒྱལ་ཁབ་ཁོ་རང་གི་གནས་སྟངས་དང་དེ་འདྲའི་ཐོག་ལ་དོ་ཕོག་ཆེན་པོ་བྱུང་བ་འདུག་བསམ་བྱས། ད་དེང་སང་ཁོ་རང་ཚོ་ནང་ལོགས་ཡིན་པ་ཡིན་ན་དེ་རྩོད་པ་ཆེན་པོ་ཞིག་ཆགས་ཡོང་གི་འདུག་དེ་ངས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ག་རེ་ཟེར། རྩོད་པ་དེ་འདྲས་ཅིག་ཆགས་བྱས་མཐའ་མ་དེ་ལ་ཨ་ནི་ཏོག་ཙམ་ཅིག་བསམ་བློ་བཏང་ཤེས་མཁན། ཨ་ནི་རྒྱ་ནག་དངོས་གནས་རྒྱལ་ཁབ་ཀྱི་ཁེ་ཕན་ཐོག་ལ་ཡང་བསམ་བློ་བཏང་ཤེས་མཁན་དེ་ཚོ་གི་ཨ་ནི་ནུས་པ་དེ་ཆེར་ཕྱིན་པ་ཡིན་ན། ཨ་ནི་ཏན་ཏན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པའི་གི་འབྲས་བུ་དེ་ཏན་ཏན་རང་ཅིག་སྨིན་ཐུབ་ཀྱི་རེད་བསམ་གི། དེ་འདྲས་ཅིག་སྐབས་ལ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་སྐུ་མདུན་རང་ལ་ཚུར་ད་ག་ས་ཞེ་ས་མ་ཞུ་སྐྱབས་བཅོལ་བྱས། ཨ་ནི་ད་ང་ཚོ་རྒྱ་ནག་གི་རྒྱལ་ཁབ་ནང་ལོགས་ལ་ཡིན་པ་ཡིན་ན་འགལ་ཟླ་མ་ཡོང་བ། མི་རིགས་ཡིན་པ་ཡིན་ན་མཐུན་སྒྲིལ་ལ་དཔེར་ན་ཅིག་ཕན་ཡག་ཐོག་ལ་ཕྱག་ལས་གནང་རོགས་གནང་ཟེར་ཞེས་ཞུ་བ་གི། དེ་དུས་ཚོད་དེ་ངས་བལྟས་པ་ཡིན་ན་མ་སླེབས་རྩ་བ་ནས་མ་རེད་གསུངས་འདུག། མཐའ་དོན་དུ་སྐུ་ཞབས་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས། བོད་རྒྱ་གཉིས་བར་ལམ་2002ལོ་ནས་འབྲེལ་མོལ་བསྐྱར་གསོ་བྱས་པ་ནས་བཟུང་ཕྱོགས་གཉིས་ཀྱི་བར་ལ་གནད་དོན་ངོ་མའི་ཐོག་ལ་གཞི་རྩའི་ལྟ་ཚུལ་མི་མཐུན་པའི་འགལ་ཟླ་ཡོད་མུས་ཡིན་པ་དེ་དག་གི་ཐོག་ནས། ད་རེས་ཉེ་ཆར་གྱི་གྲོས་མོལ་འདིའི་སྐབས་སུ་བསམ་ཚུལ་ཤོད་རེས་ལྷུག་པོ་དང་གཞུང་འབྲེལ་གྱི་འབྲེལ་མོལ་མུ་མཐུད་བྱེད་རྒྱུར་མོས་མཐུན་བྱུང་ཡོད་པར་བརྟེན། བོད་ནང་གི་དུས་བབ་གནས་སྟངས་ལ་གཞིགས་ནས་འབྲེལ་མོལ་རྗེས་མ་དེའི་དུས་ཚོད་གང་མྱུར་ཐག་གཅོད་ཡོང་སྲིད་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད།